ཁམས་རྟ་བོ་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་བྱང་ཤར་མཚམས་སུ་གནས་ཤིང་། མཚོ་འཕགས་2900ཡས་མས་སུ་གནམ་གཤིས་དྲོ་གྲང་མཉམ་ལ་རང་བྱུང་ཁོར་ཡུག་མཛེས་ཤིང་ཐོན་ཁུངས་ཕུན་སུམ་ཚོགས། ཀྲུང་གོའི་བོད་ཁང་སྒྱུ་རྩལ་གྱི་ཕ་ས་ཞེས་མཚན་སྙན་རབ་ཏུ་རྒྱས། དེ་ཡང་ལུང་པ་རེ་ལ་ཆ་ལུགས་རེ། ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་ལྟར། རྟ་བོ་སྐད་དང་བྲོ། ཆ་ལུགས། ཁང་པ་སོགས་ལ་ཁྱད་ཆོས་འབུར་དུ་ཐོན། རྟ་བོ་དམངས་ཁྲོད་གནའ་བྲོ་ཚོགས་པས་རང་གི་དགའ་ཕྱོགས་ལྟར་སྲོལ་རྒྱུན་གྱི་གནའ་བྲོ་མང་པོ་རྒྱུན་འཛིན་བྱས་པ་མ་ཚད། མང་ཚོགས་ལ་འཁྲབ་སྟོན་བྱས་དང་བྱེད་བཞིན་པས་དགའ་བསུ་ཆེན་པོ་ཐོབ། ཡ། ཚང་མ་བཀྲ་ཤིས་བདེ་ལེགས། ཡ། ཡ། བཀྲ་ཤིས་བདེ་ལེགས། དེ་ཉི་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། རྒན་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་ངོ་མ་གནམ་གཤིས་ཡག་པོ་འདུག་སྤྲིན་ཡག་པོ་འདུག་ཉི་མ་ཡག་པོ་འདུག་ཁང་པ་ཡག་པོ་འདུག་དེ་ནས་ང་ཚོ་གི་བྲོ་ཡག་མོ་འདུག་ཟེར་རེད་རྒན་ལགས། ལགས་སོ་རེད། ད་ང་ཚོ་ཡག་པོ་གི་མང་པོ་འཛོམས་པའི་གི་དུས་ཚོད་འདི་ལ་ཨ་ཁུ་བྱམས་པ་ཁམས་རྟ་བོ་ལ་བཙལ་ཏེ། རྟ་བོ་ལ་བཙལ་ཏེ་ད་གནའ་སྔ་མོ་ནས་དར་བའི་གི་བྲོ་ཡག་མོ་ཅིག་ཡོད་རེད་ཟེར། ང་ཚོ་དེའི་སྐོར་ལ་ཁ་བརྡ་ཅིག་བཟོ་ན་བསམ་རྒན་ལགས། ལགས་སོ་ལགས་སོ། ཡ་རྒན། རེད། དེ་ནས་རྟ་བོ་ན་ང་ཚོ་ཅིག་སྤྱིར་བཏང་ཁང་པ་ཡག་པོ་ཡོད་ཀྱི། དེ་ནས་མི་ཡག་པོ། དེ་མ་ཚད་ཀྱི་ད་རྟ་བོ་ན་རིག་གནས་ཕུན་སུམ་ཚོགས་པ་རེད། ལགས་སོ་རྒན། དེ་ལྷག་པར་དུ་ང་ཚོ་རྟ་བོ་གི་གནའ་བྲོ། དེ་ནས་ན་ད་བྲོ་ལ་ཡི་ཁོ་གི་ཚན་པ་མང་པོ་ཅིག་ཡོད་དམ། དེ་མིན་ལྷག་དོན་དུ་ད་ད་རིང་འདི་ལོ་འདི་རྟ་བོ་གི་ཁོ་ཚོ་གི་སྲོལ་རྒྱུན་གྱི་འདི་མོ་གི་ད་དགའ་གི་ཚང་མ་ཁོ་རང་ཚོའི་ཚོགས་པ་ཞིག་ནས་བྲོ། ཁོ་ཚོ་གི་ད་དུས་རྒྱུན་དུ་ཁོ་ཚོ་འཁྲབ་ཤོས་རེད། ལགས་སོ། དེ་བྲོ་འདི་ཡིན་ན་ཁོ་ཚོའི་ཁྱད་ཆོས་ཡོད་རྒྱུ་ཆི་ཟེར་ན། ཁོ་ཚོ་གི་ཚིག་ཚང་མ་ད་རང་གི་ལེན། ལགས་སོ། དེ་ནས་དབྱངས་རྟ་ཚང་མ་རང་གི་གྱེར། ཨ་ནི་ད་རང་གི་ད་རྡོ་བྲོ་ལ་སོགས་དེ་འཁྲབ་སྟངས་ལ་སོགས་ཚང་མ་རང་རང་སོ་འཁྲབ་རྒྱུ་དེ་འདྲ་ཅིག་རེད་ལ། ལགས་སོ་ལགས་སོ། ཡག་པོ་ནི་རེད། རྟ་བོ་བྲོ་འདི་ལ་ཡོང་གི་གཞན་པ་ཁྱོད་རང་གི་གཏམ་འདི་ད་ང་ཚོ་བོད་གི་ལུང་པ་སོ་སོ་ལ་འདི་བྲོ་ཡོད་དེ་རེད། རེད་ལ། རྟ་བོ་བྲོ་འདི་ལ་སྒེར་གི་ལྟ་ས་ལ་ཁྱད་ཆོས་འདྲ་ཅི་འདྲ་ཡོད། ད་མ་གཞི་ང་ཚོ་ཅིག་བྲོ་སོ་སོ་ལ་རང་རང་སོའི་ཁྱད་ཆོས་ཡོད་དེ་རེད། ལགས་སོ་རྒན། རྟ་བོ་གི་བྲོ་འདྲ་ཅིག་ན་རྟ་བོ་གི་བྲོ་ལ་མ་འདྲ་བ་དེ་གཙོ་བོ་དེ་ཚུམ་འདྲ་དེ་ཧ་ལས་པ་ཡག་པོ་རེད། ལགས་སོ། དེ་ནས་བྲོ་འཁྲབ་སྟངས་གི་ཐོག་ཡིན་ན་ར་ད་ཅིག་མར་སྒུར་དགོས་ས་སྒུར། ཡར་དྲང་དགོས་ས་དྲང་། དེ་ནས་རྡོ་བྲོ་རྒྱག་དགོས་ས་རྒྱག་ད་དེ་ཁོ་གི་མཉམ་དུ་ཡིན་གཅིག་མིན་གཅིག་ཐོན་དགོས་ཀྱི་ཅིག་རེད། ལགས་སོ། ད་དེ་ཁོ་ཚོ་ཡིན་ན་ད་ལྷག་པར་དུ་འདི་ད་འདི་སྒར་གི་འདི་ཚོ་ཡིན་ན་ཆུང་དུས་ནས་ཁོ་ཚོ་ཡར་བྲོ་དེ་མཉམ་དུ་ཚོ་འཚར་ལོངས་བྱུང་། འཚར་ལོངས་བྱུང་། ལགས་སོ། དེ་ནས་ན་ཁོ་རང་ཚོ་ཅིག་ག་རེ་ཟེར་ད་སེམས་གཏིང་ནས་དེ་ལ་ཚོར་བ་ཅིག་འདུག་ལགས་སོ་རྒན། དེ་མ་ཡིན་པ་ད་ཅིག་ལོ་ཆུང་ཅིག་གི་ད་སྔ་མ་ནས་མི་ཤེས་ནས་ད་ཅིག་སྦྱོང་དགོས་ན་ད་དེ་ཚོར་བ་དེ་འདྲ་ཡོད་ལ་མ་རེད། ལགས་སོ་ལགས་སོ། དེ་ནས་སྒར་གི་ཚོ་སྔ་མ་རྟ་བོ་ལ་དེ་ནས་དཔེ་ཡོད་རེད། རྟ་བོ་བ་གི་འདི་སྒར་གི་ཚོ་གི་བྲོ་ཅིག་འཆམ་དགོས་ན་ཕལ་ཆེར་ཉི་མ་གཉིས་གསུམ་འཆམ་ན་འཆམ་རྒྱུ་ཡོད་རེད། དཀའ་ལས་ཡོད་ལ་མ་རེད། དེ་ནས་ད་རུང་ཁོ་ཚོ་དགའ་སྣང་། ལགས་སོ། དེ་འདྲ་ཁྱད་ཆོས་ཡོད་ཀྱི་ཅིག་རེད་ལ། རེད་རེད་རེད་རེད། ངོ་མ་རེད། ད་ང་ཚོ་སྔོན་ལ་ཅིག་ལྟ་འདོད་དེ་ཁོ་ཚོ་བྲོ་མ་འཆམ་བའི་སྔོན་ནས་ལ་ཅིག་གྲ་སྒྲིག་འདྲ་བྱས། རེད་ལ། དེ་ཅིག་བྲོ་དཔོན་དེ་ཚོ་ཕར་དུ་རྒྱན་འདུག་ཅིག་ད་མང་པོ་ཅིག་ད་རུང་ཁྱད་ཆོས་ཡོད་ས་ར་གི། མང་པོ་ཁྱད་ཆོས་ཡོད་རེད། ལགས་སོ། ད་ནི་བྲོ་དཔོན་འདྲ་ཅིག་བཟོ་ན་དེ་བྲོ་དཔོན་ལ་གཏན་འཁེལ་ཡོད་མ་རེད། ལགས་སོ། ད་ཁོ་ཚོ་ཅིག་ཐམ་རུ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 ་བཟོས་ནས་ཅིག་འཁྲབ་དུས་སྐབས་སུ་ཅིག་གྲོས་བསྡུར་ཅིག་བཟོས་ནས། ད་རེས་ང་ཚོ་ཅིག་བྲོ་ཆི་དུ་ལེན་ན་དགའ་ས་རེད་གོ། དེ་ནས་ཅིག་བུ་བུ་མོ་གཉིས་ཁ་ཁ་འདི་ནས་ཅིག་བུ་ཚོ་གི་ཅིག་ལེན་ཁ་ནས་བུ་མོ་ཚོ་བུ་ཚོ་གི་དེ་ལེན་ཞིག་ད་རྗེས་མ་ང་ཚོ་འདི་ལེན་ཨ་ཟེར་ནས་ཁོ་ཚོ་གི་གྲོས་བསྡུར་བཟོས། དཔེ་བཞག་ན་ད་རྒན་བྱམས་པ་ཁྱོད་རང་གི་ངའི་བྲོ་འདི་འདྲ་ཅིག་སྤྲད། ང་བྲོ་འདི་འདྲ་ཅིག་ཡོད་ཟེར། ལགས་སོ། དེ་ནས་གཞན་དུ་ང་བྲོ་འདི་འདྲ་ཅིག་ཡོད་ཟེར་ནས་ཚང་མ་གི་གྲོས་བསྡུར། ཡ་ད་ཁྱོད་བྲོ་འདི་ཡག་ཟེར། ཡ་ད་ཁྱོད་འཁྲབ་སོང་ཟེར་ནས་ཚང་མ་སྐོར་སྐོར་ཟེར་ནས་ཚང་མ་རུ་རུ་ཟེར་ནས་ཨ་ནི་བྲོ་དཔོན་འདི་ང་ལ་ཟེར། ཡང་བྲོ་ཚན་པ་ཅིག་འཆམ་ཚར་ཁ་ཡང་རུ་རུ་ཟེར་ནས་ཡང་ཁྱེད་ཀ་ཡང་བྲོ་དཔོན་བརྗེ་དགོས་རེད། ད་ཅི་ཡང་ད་ཅི་ཁྱོད་བྲོ་འདི་ཚར་ཏེ་ད་ངའི་བྲོ་ཡག་པོ་ཅིག་དྲན་ཤེས་རེད། དེ་ནས་ཡ་ད་དུ་ཅིག་འཁྲབ་ཤོག་ཟེར་ནས་དེ་རང་རང་སོ་སོ་གི་དེ་བྲོ་འདི་ལ་ཅིག་བྲོ་འདི་ལ་ཚིག་རེད། དེ་ནས་དབྱངས་རེད། དེ་ནས་འཁྲབ་སྟངས་རེད། ཚང་མ་རང་རང་གི་མི་རེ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 ་ལ་ཁྱད་ཆོས་ཡོད་ཀྱི་དེ་འདྲ་ཅིག་རེད། ལགས་སོ་ལགས་སོ་ལགས་སོ། ད་བྲོ་གི་ནང་དོན་ཡིན་ན་ཅིག་མང་པོ་ཅིག་ཡོད་ཀྱི་ར། བྲོ་སྣ་ཁ་མང་པོ་འཆམ་གྱི་ཡོད་ཀྱི་ར། བྲོ་ཨ་ཅག་སྣ་ཁ་མང་པོ་ཡོད་དོ། དེ་ནས། ལགས་སོ། ད་ད་རེས་ཁོ་ཚོ་གི་འཁྲབ་རྒྱུ་འདྲ་ཚོ་ནི་ང་ཚོ་གི་ཅིག་ད་གཉེན་སྟོན་བཟོ་རྒྱུ་གི་དེ་གི་དེ་འདྲ་གི་ཚན་པ་ཅིག་འཁྲབ་ཤོག་དེ་རེད། ཡ། དེའི་ནང་ལ་ཅིག་བྲོ་གི་ཐོག་དང་པོ་དེ་ད་གཉེན་སྟོན་ཡིན་ན་ཁང་སྟོན་ཡིན་ན་ག་རེ་ཡིན་ཆ་ནི་མ་ཆ་ནི་ཐོག་དང་པོ་བྲོ་གཞི་ཟེར་གྱི་འཁྲབ་རྒྱུ། བྲོ་གཞི། བྲོ་གཞི་ནི་འཁྲབ། ལགས་སོ། དགེ་ཐུབ་བསྟན་ཉི་མ། ད་ཁོ་ཚོ་ལ་བྲོ་གཞི་དེ་ཅིག་འདས་ཐུང་ཐུང་ཅིག་འདས་ཅིག་འཆམ་ཅིག་ན་གི། ཡ་དེ་འཁྲབ་པ་བྲོ་གཞི་ད་གི་ནོ་གི་ཡ། དང་པོ་སྲིད་པ་མ་ཆགས་སྲིད་པ་ཆགས། ལྷ་ས་ཆོས་ཀྱི་ར་བ་ཆགས་ཟེར་དེ་འདྲ་རེད། ལགས་སོ། དེ་ནས་གཉིས་པ་དེ་སྲིད་པ་མ་ཆགས་སྲིད་པ་ཆགས། རྟའུ་བྲོ་ཡི་ར་བ་ཆགས། དེ་འདྲ་ཟེར་གྱི་རེད། ལགས་སོ། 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 ཚིག་འབྲུ་ཚང་མ་ཡག་མོ། ཧ་ལས་པ་ཡིན་ན་ཡང་སྤྱིར་བཏང་ངེད་ཀྱི་རྟའུ་སྐད་ཟེར་དུས་ཡང་གོ་དཀའ་མོ་ན་ཡི་རེད་དོ། བྲོ་ཚིག་འདེབས་འོང་དེ་མང་ཆེ་ཞིག་ཏུ་གོ་མཁན་ན་གྱི་རེད། དེ་ཚང་མ་ཡང་ཅི་འདྲ་ཡིན་ན། དེ་སྤྱིར་སྐད་ནང་ལ་ལས་ཤོར་རེད། ད་ཅི་དེ་བྲོ་དང་གཞས་འདི་ཚོ་དེ་ཡིག་ཐོག་ནས་ཡོང་དུས་སྐབས་སུ་དེ་ནས་ཚང་མ་དེ་ཆི་ཟེར་ཁོ་ཚོ་གི་དེ་ཚང་མ་དེ་ང་ཚོ་རྟའུ་གི་དམངས་གཞས་ཡིན་ན་ར་མཛའ་གཞས་ཡིན་ན་ད་ཚང་མ་ཡིག་ཐོག་ཡོད་དུ་མོ། ལགས་སོ་གི། སྲོལ་རྒྱུན་གི་ཡོད་ཀྱི་དེ་རེད། ད་ཚང་མ་ཡང་ཅིག་ང་ཚོ་གི་སྤྱིར་ད་བོད་སྤྱིར་སྐད་ཟེར་གོ་ལེ་ར། རེད་རེད། དེ་གི་ཐོག་ལ་ལེན་ཤོར་རེད། དེ་འདྲ་རེད། སྤྱིར་བཏང་ཁི་རིག་ཡང་བྲོ་ཚིག་ཡིན་པ་ལ་རྟའུ་གི་ཁྱད་ཆོས་ལ་ཡོད་མཁན། རེད། ཡང་གོ་བོ་བདེ་མོ་རེད། དེ་འདྲ་རེད། དེ་ན་རྟའུ་སྐད་རང་གི་འདས་གོ་ན་འོ་བྲོ་ཚིག་དེ་ཚོ་སྙན་པོ་འགའ་དེ་ཡང་གོ་ནི་གོ་འདུག་གི། དེ་ཡང་ད་གཏམ་བཤད་ཀྱི་དང་ཅི་གླུ་དང་གཞས་དེ་ཚོ་ཚང་མ་དེ་དེ་འདྲ་ཅིག་རེད། དེ་ཡང་ས་ཆ་སོ་སོ་ས་མང་པོ་དེ་འདྲ་ཅིག་རེད། དེ་འདྲ་རེད་ལགས། སྐད་ཆ་བཤད་དུས་ཁྱད་པར་དྲང་མོ་ཅིག་ཡོད་ན་ཡོད་རེད། ལགས་སོ། དེ་རེད། རྟའུ་གི་ཡང་ཅིག་སྐད་ཆ་བཤད་ཐོག་དེ་ཡི་གེ་ཀློག་སྟངས་སྐབས་དེ་ན་ཁོ་སྒྲ་དང་ཧ་ཅང་དག་པོ་ཡོད་ཀྱི། ཁོ་ཚོ་ཕ་ཅིག་ཉན་བཞག་གོ། སྐྱིད་པོ་ཟེར་འདིར་ས་སྐྱིད་པོ་ཅིག་དང་སྐྱིད་པོ་གཉིས་ཟེར་ལེ། ཡོད། སྒྲ་དང་ཧ་ཅང་གོ་ཅིག་གསལ་པོ་གོ་ཡོད་དེ་རེད་ལགས། ངོ་མ་རེད། ངོ་མ། དེ་འདྲ་ཅིག་རེད་ལགས། ལགས་སོ། ད་རུང་ང་ཚོ་བྲོ་ཅིག་འཆམ་འོང་དེ་འདི་འདྲ་ཅིག་ཤང་གི་བཤད་ཟེར་གི། རེད། བྲོ་ཅིག་འཆམ་རེད། འདི་ནིར་ཅི་ཟེར། ད་འདི་ཡིན་ན་མ་ན་ང་ཚོ་གི་བྲོ་ཅིག་འཆམ་གོ་ན་བྲོ་རྟེན་ཟེར་རེད། བྲོ་རྟེན། བྲོ་རྟེན། བྲོ་རྟེན་ལ་ད་གི་འདི་རེད་ཅིག་ཁོ་གི་འདི་བྲེ་བཞག་བྲེ་ནང་ལ་ནས་བཞག་དེ་ནས་དེ་ལ་ད་བྲོ་རྟེན་ཟེར། ད་སྔ་མ་ཡིན་ན་ཁོ་གི་ཡང་ཅིག་རྟེན་འབྲེལ་གྱི་མཚོན་པ་གི་ད་དེ་དང་རང་གི་ཅིག་ད་རིན་པོ་ཆེ་ཡིན་ན་འདྲ་ཡང་ཅིག་ཁོ་ཚོ་ལ་ད་ཁྱོད་ཚོ་བཀའ་ཐེ་ཟེར་ཅིག་ཡིན་ན་མིན་ན་བཞག་དགོས། ལགས་སོ། ད་ཡང་ཁོ་ཚོ་གི་དེ་བྲོ་རྟེན་འདི་ཡིན་གཅིག་མིན་གཅིག་ཡང་ཁོ་ཚོ་གི་ལས་ཀ་གཞན་པ་ཅིག་ལས་ཀ་ཡག་པོ་ལས་ཀྱི་ལ་མ་གཏོགས་ཁོ་ཚོ་གི་དེ་ཁོ་ཚོ་གི་བགོ་བཤའ་ཉོ་ནས་ཁོ་ཚོ་གི་ཟ་ཆོག་ཅིག་དེ་ན་མ་རེད། ལགས་སོ། ད་དེ་འདྲ་ཅིག་དེ་ནས་ད་ཁོ་ཚོ་གི་ཚང་དགོས་ཀྱི་དེ་གི་བྲེ་རེད། ནས་རེད། དེ་ནས་འདི་ཇ་རེད། དེ་ནས་ཡིན་ན་མིན་ན་འདི་ཝ་གི་པགས་པ་ཅིག་ཚང་ཝ་གི་པགས་པ་ཅིག་ཝ་གི་པགས་པ་ཅིག་ཚང་དགོས་ཤིག་ད་དེ་ཁོ་ཚོ་སྔ་མ་གི་ཅིག་སྲོལ་རྒྱུན་གྱི་འགྲོ་སྟངས་དེ་འདྲ་ཅིག་རེད། ལགས་སོ། ལགས་སོ། འདི་ཚོ་ཚང་མ་ནི་ད་རྗེས་མ་ད་ནི་ད་ཅི་ཡར་ཁོ་ཚོ་གི་ཅིག་ཅི་ཡར་ཅི་ཆེན་འདྲ་བཟོ་བཞག་རེད། མ་དེ་འདྲ་རེད། དེ་འདི་ཐོག་ང་ཚོ་ཤེལ་དམར་ཟེར་ནས་ཤེལ་དམར་ཆུང་ཆུང་ཅིག་བཞག་རྒྱུ་དེ་འདྲ་ཅིག་འདུག་སེ་འདུག་དེ་འདྲ་ཅིག་རེད། ལགས་སོ། ལགས་སོ། བྲོ་རྟེན་དེ་ཚོ་ཡག་པོ་འདུག་ངོ་མ་ཡག་པོ་འདུག་དེ་ནི་བྲོ་འཆམ་དེ་ཚང་མ་གི་འདི་ཡིན་གཅིག་མིན་གཅིག་བྲོ་རྟེན་འདི་ལ་སྐོར་ར་བརྒྱབ་ནས་འགྲོ་དགོས་རེད། རེད་རེད། བྲོ་འཆམ་དེ་དེ་ལ་གཡས་སྐོར་བརྒྱབ་ནས་འགྲོ་རྒྱུ། ག་ལེ་སྐོར་ར་བརྒྱབ་དེ་དེ་ནས་འགྲོ་རྒྱུ་རེད། ཧ་ལས་པ་ཡག་པོ་འདུག་ངོ་མ་རེད། ད་དུས་དེ་ད་ཁོ་ཚོ་གི་བྲོ་ཡག་པོ་འཆམ་པ་མ་ཚད་བོད་གི་ཆ་ལུགས་ཡིན་ན་འདྲ། ཁྱད་པར་དུ་བུ་མོ་དེ་ཚོ་གི་ཆ་ལུགས་དེ་ཚོ་ལ་ཡག་པོ་ཡིན་འདུག་ཨ་གི། རེད་ལ། དེ་འདི་ད་ང་ཚོ་བྲོ་ཟེར་མོ་དེ་ཡིན་གཅིག་མིན་གཅིག་དེ་ནང་ལ་འཆམ་རྒྱུ་རྐྱང་རྐྱང་ཅིག་རེད་མི་འདུག་ཨ་གི། ད་དེ་ནང་སྐད་ཆ་གི་ཞིབ་འཇུག་བཟོ་རྒྱུ་འདུག་ཆ་ལུགས་ལ་རིག་གནས་འདུག་ད་ང་ཚོ་སེམས་ཁམས་གི་རིག་གནས་འདུག་ད་དེ་གི་མང་པོ་ཞིག་འདུག་ཨ་གི། རེད་ལ། དེ་འདི་རྟའུ་གི་ཆ་ལུགས་དེ་ཚོ་ལ་ཁྱད་ཆོས་ཅི་འདྲ་ཡོད་རེད། རྒན་ལགས་ངོ་སྤྲོད་ཅིག་གནང་ན། རྟའུ་གི་ཁོ་ཚོའི་ཆ་ལུགས་འདི་བུ་དེ་ཚོ་གི་ཆ་ལུགས་ན་ད་ཁོ་ཚོ་ཁམས་པ་གི་ཅིག་ད་ཕྱུ་པ་ཡིན་པ་དང་གཅིག་ན་ཁམས་པ་གི་ཅིག་གོན་རྒྱུ་དེ་ཆེ་དགོས་རྒྱུ། ལགས་སོ། ཨ་ནི་གོན་རྒྱུ་གོན་པ་དེ་ཆེ་དགོས་རྒྱུ་ཕྱིར་དུ་ད་ཁོ་ཚོ་བྲོ་འཆམ་ཅིག་རྫིག་པོ་སྟོན་རྒྱུ་རེད། རེད་རེད་རེད། ཉམས་དང་དེ་འདྲ་ཡོང་དགོས་ས་རེད། ལགས་སོ། ཡང་དེ་ད་ཞི་མོ་ཚོ་གི་འཁྲབ་དེ་ཆ་ལུགས་འདྲ་མཚོན་ན་ཡང་ཅིག་ཡང་སྟབས་བདེ་རང་ཅིག་ཁོ་རང་དེ་ཚོ་ད་རིང་པོ་མ་ཡིན་པ་དེ་ཁོ་ཅིག་རོང་པ་གི་ཁོ་གི་མཚོན་དོན་ཅིག་ཡིན་པ། དེ་མ་ཚད་པའི་རྟའུ་བ་གི་བུ་མོ་གི་འདི་སྐྲ་ལ་གཏོང་། སྐྲ་ལ་གཏོང་ནས་ཁོ་མདོ་དབུས་ཁམས་གསུམ་ལ་ཅིག་མ་འདྲ་བ་གི་ཁོ་ཁྱད་ཆོས་ཡོད་ཀྱི་ཆི་ཟེར་ན། ད་དེ་ཡི་ཕྱི་རུ་སྤུ་ཤིང་རྒྱན་ཆ་དེ་འདྲ་ཅི་ཡང་དགོས་ལ་མ་རེད། སྐྲ་དེ་ལ་དེ་ཡིན་གཅིག་མིན་གཅིག་དེ་དུང་དཀར་དམར་པོ་ཅིག་དགོས་རེད། དུང་དཀར་དམར་པོ་དེ་ཡིན་གཅིག་མིན་གཅིག་བཞག་གི་འདུག་དེ་ནས་དེ་ད་ཁོ་ཚོ་ཡིན་ན་ཚང་མ་ད་ཨ་མ་ད་ད་རེད་རེད། རེད་རེད་རེད། གཉེན་སྒྲིག་བཟོ་བཞག་གི་ད་ཁོ་ཚོ་གི་སྐྲ་ལ་ང་ཚོ་ཉིབ་ལ་ཟེར་རེད། ཀོར་ཀོར་འདྲ་ཅིག་ལགས་སོ། དེ་ནས་ཅིག་གཉེན་སྒྲིག་མ་བཟོ་ཁོ་གི་སྐྲ་དེ་ལ་ང་ཚོ་རྟའུ་བ་གི་སྐྲ་རྒྱུ་ཟེར་ནི་རེད། དེ་ང་སྐྲ་རྒྱུ་ཟེར་གྱི་ཡིན་གྱི་ད་སྐྲ་སྐྱི་རེད། ལགས་སོ། སྐྲ་ཟེར་ར་སྐྱི་ནས་བཟོ་ལ་ལ་རྒྱུ་རེད། ཅིག་གཉེན་སྒྲིག་མ་བཟོ་ཁོ་གི་བུད་མེད་གི་དེ་ འགྲོ་འདི་ལུགས་སྲོལ་ཞིག་རེད། རེད་རེད་རེད། དེ་ནས་བུ་མོ་དེ་ཚོ་གི་ད་ཁོ་ཚོ་གི་འདི་འདོགས་ཆ་འདི་ཡིན་ན་འདོགས་ཆ་དེ་ལ་ཁོ་ཚོ་གི་འདྲ་མི་འདྲ་དེ་འདྲའི་ཆེན་པོ་འདོགས་རྒྱུ་མ་རེད། དེ་ནས་བུ་མོ་ཚོ་གི་རྟ་ཟེར་དེ་ལ་ང་ཚོ་རྟ་བ་གི་འཕྲུལ་ཆས་ཟེར་ནས་འཕྲུལ་ཆས་ཟེར་གྱི་དེ་ད་ང་ཚོ་གི་འདི་སྤྱི་ཚར་ཟེར་ནི་རེད་རེད། ལགས་སོ། ང་ཚོ་བོད་སྐད་ནང་ལ་ཡིན་གྱི་དེ་ཁོ་ཚོ་གི་སྒྲོལ་མ་འདོགས་འདོགས་ཀྱི། ཨོ་ན་མ་གཏོང་རྒྱུ་དེ། ཨོ་ཡ། རྟ་བ་བུ་མོ་ཚང་མ་གི་སྒྲོལ་མ་འདོགས་ནི་རེད། ལགས་སོ། སྒྲོལ་མ་ང་ཚོ་རྟ་བོ་གི་རྟ་བོ་གི་ནི་སྒིར་མ་ཟེར་ནི་རེད། རྟ་བོ་བུ་མོ་ནི་ཕལ་ཆེར་སྒྲོལ་མ་ལ་སྒིར་མ། ཨོ་ཡ་སྒིར་མ་ཟེར་ནི་རེད། རྟ་བོ་བུ་མོ་ནི་ལ་སྒིར་མ་འདོགས་མི་ཤེས་གི་ཕལ་ཆེར་ཡོད་ཀྱི་མ་རེད། ལགས་སོ། དེ་ནས་རང་རང་སོ་སྒིར་མ་སོ་སྒྲོལ་མ་སོ། དེ་ནས་སྒྲོལ་མ་སོ་ནི་ད་དེ་ལ་རྟ་གི་ཁོ་གི་དེ་ཐོ་རྒྱབ་ཀྱི་དེ་རེད། ལགས་སོ། དེ་འདྲ་བཟོ་རྒྱུ་ད་དེ་ད་ཚོ་རྒྱན་ཆ་སོང་། དེ་ནས་ཁོ་ཚོ་ཡང་ཅིག་སྒྲོལ་མ་འགྲོ་འདོད་ན་དེ་ལ་རྟ་རྒྱབ་ཀྱི་ཡོང་གི་དེ་ནས་ཁྱད་ཆོས་ཅིག་རེད་ལ། ལགས་སོ་ལགས་སོ་ལགས་སོ། ཡག་པོ་འདུག་ཡག་པོ་འདུག་ད་བུ་ཚོ་གི་དེ་ཡིན་ན་བོད་ལྷམ་ཡག་པོ་བྱས་འདུག་དེ་ལྷམ་གོག་འདི་ཚོ་ཡིན་ན་དེ་རྟ་བོ་ཚང་མ་སྔ་མ་ན་ཚང་མ་རང་རང་རང་གི་ཁྱིམ་ཚང་གི་བཟོ་ཤེས་ཡོད་རེད་རེད། དེ་ནས་ཅིག་བཟོ་ལྟ་ཡིན་ན་ཕལ་ཆེར་རྟ་བོ་རང་གི་ཡང་ཅིག་འདི་རེད། གོ་མར་གི་ཞབས་དེ་ཀོ་བ་ཡིན། དེ་ཐོག་ལ་ཡང་དེ་ང་ཚོ་གི་རས་གི་དེ་འདྲ་བཞག་རྒྱུ་དེ་འདྲ་ཁྱད་ཆོས་ཅིག་རེད། ཆུ་དང་དེ་འདྲ་བཞག་ནས། ཡག་པོ་འདུག་ཡག་པོ་འདུག་རེད་ལ། ཁམས་རྟ་བོ་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་བྱང་ཤར་མཚམས་སུ་གནས་ཤིང་མཚོ་འཕགས་2900་ཡས་མས་སུ་གནམ་གཤིས་དྲོ་གྲང་མཉམ་ལ་རང་བྱུང་ཁོར་ཡུག་མཛེས་ཤིང་ཐོན་ཁུངས་ཕུན་སུམ་ཚོགས། ཀྲུང་གོའི་བོད་ཁང་སྒྱུ་རྩལ་གྱི་ཕ་ས་ཞེས་མཚན་སྙན་རབ་ཏུ་རྒྱས། དེ་ཡང་ལུང་པ་རེ་ལ་ཆ་ལུགས་རེ་ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་ལྟར། རྟ་བོའི་སྐད་དང་བྲོ། ཆ་ལུགས། ཁང་པ་སོགས་ལ་ཁྱད་ཆོས་འབུར་དུ་ཐོན། རྟ་བོ་དམངས་ཁྲོད་གནའ་བྲོ་ཚོགས་པས་རང་གི་དགའ་ཕྱོགས་ལྟར་སྲོལ་རྒྱུན་གྱི་གནའ་བྲོ་མང་པོ་རྒྱུན་འཛིན་བྱས་པ་མ་ཚད་མང་ཚོགས་ལ་འཁྲབ་སྟོན་བྱས་དང་བྱེད་བཞིན་པས་དགའ་བསུ་ཆེན་པོ་ཐོབ། ངོ་མ་བྲོ་ཡག་པོ་ཆ་ལུགས་ཡག་མོ་རེད། རེད་ལ། དེ་ས་གནས་གཅིག་ལ་སླེབས་ཚར་དུས་ས་གནས་དེ་གི་ད་ཁྱད་ཆོས་དེ་ཡིན་ན་ཡུལ་སྐོར་བ་ཚང་མ་ད་འདིར་མང་པོ་གི་ལྟ་དེ་འགའ་རེད། རེད་ལ། ཨོ་འདི་ཆ་ལུགས་དེ་མི་འདྲ་ད། འདི་བྲོ་དེ་མི་འདྲ་ད། འདི་ཁང་པ་དེ་མི་འདྲ་ད་ཟེར་དེ་ང་ཚོ་ཡུལ་སྐོར་བ་གི་ལྟ་ས་གཙོ་བོ་ན་ཅིག་རེད་དེ་འགའ་རེད། རེད་ལ། ལགས་སོ། ཨོ་ཡ། ད་ང་གཉིས་ཀྱི་བྲོ་གི་ནང་ནས་ཚོགས་པ་ཅིག་རེད་རེད། རེད་ལ། བྲོ་ཚོགས་པ་གི་ཚོགས་པའི་བྲོ་དཔོན་ཅིག་འབད་ནས་ང་གཉིས་ཁོ་ལ་སྐད་ཆ་ཅིག་དྲི་ན་གི། ཨོ་ཡ་ལ། སེམས་པས། ཡ་གྲོགས་པོ་ཨ་ཏི་གྲགས་པ། ཨོ་ཡ། ཁོ་ལ་ཅིག་འདྲི་རེད། ལགས་སོ། ཨོ་ཡ། ཨོ་ཡ་རྒན་ལགས། ཨོ་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། རྒན་ཨ་ཏི་གྲགས་པ་ཟེར་ལེ། རེད། ཨོ་ཡ་རྒན་ལགས། ཁྱོད་ཚོ་གི་བྲོ་གི་ཚོགས་པ་བུ་བུ་མོ་ཚང་མ་ཡག་པོ་འདུག་འདི་ཚོ་ང་ཚོ་ལ་ངོ་སྤྲོད་ཅིག་དང་། ཁྱོད་ཚོ་གི་འདི་འདྲ་གི་བྲོ་གི་ཚོགས་པ་བཙུགས་དགོས་ཀྱི་གི་དམིགས་ཡུལ་ན་ག་འདྲ་ཡིན་དེ་ངོ་སྤྲོད་ཅིག་གནང་རོགས། ཨོ་ཡ། དེ་ག་ང་ཡི་ད་རྟ་བོ་འགྲེ་ལེ་དོ། འདི་ད་ཅོག་ན་ན་རུ་དུང་ཁ་གི་དུང་སོ་རི་ཁུར་ཆེ་གི་འདི་འདི་རུ་མེ་ཕབ་ཐལ་གི་རེད་གི་མེ་ལ་མི་ཐལ་གི་རེད་གི་གསུམ་པོ་ཨ་གི་འཇི་ལ་ད་ཕྱི་རུ་ཡི་ཅོག་གསུམ་པོ་དེ་རེ་བ་ད་ཐང་རུ་གི་ཆེ་གི་ང་ཡ་དེ་གི་ཨ་དེ་འགྲེ་ལེ་ཚོགས་པ་གི་སྒོ་གཙང་ཆུ། ཨོ་ཡ། ཨ་ད། 德惠县民族民间歌舞传习所 ཡི་ཅུར་རྒྱལ་སྐད་ཀ། ཅིག་ང་ཡི་ཐ་ང་ཡི་དམིགས་ཡུལ་ད། ཅིག་ཨ་ད་ད་ནོར་ཁྱེད་ང་ཡི་ན་ཐི་པི་འགྲེ་ལེ་ག་ཡི་རེད་ག་ཐི་པི་ཚུམ་པར་ག་ཡི་སྐད་ཤུ་ག་ཡི། ད་ད་དུང་ལ་ག་གསུམ་པོ་གི་ནོར་བཞི་ཅུ། གསུམ་པོ་མེ་ཕ་མེ་ཐ་ཨ་ད་ད་མེ་ཕ་ཐབ་གི་རེད་ག་དེ་ཡང་ང་ཡི་དམིགས་ཡུལ་ད་ཐང་རེད་ག་ཅིག་ང་ཡི་དེ་ན། རྫི་ད་ག་མ་འགོ་ས་ག་ཞིག་གི་རྒྱུ་རོ་ང་ཡི་པ་སྨན་ནས་ད་འགོ་ས་ག་ཞིག་གི་རྒྱུ་རེད་ག་ཅིག་ག་ཨ་ད་ལོ་རུ་མེ་འདི་ང་ཡི་སུ་ཤང་སུ་སུ་ཧྲེ་སུ་སུ། འོ་ཡ་ལོ་རུ་མེ་འདི་ནི་སུ་འགྲེ་ལེ་གི་སྒར་ག་འོ་ཡ་འགྲེ་ལེ་རྒྱ་རྒྱ་ལོ་རིང་ཁ་ཐེ་བ་ད་གི་གཙང་ཆུ་དུང་ལ་འགྲ་ཆུ་གི་དུང་ལ་འགྲ་གི་གཙང་ཆུ་ཐོག་ལུ་ང་ཟ་གོ་གི་ཆེ་སི་གི་ཆི་མིན་དུ་མེ་སུ་ང་ཡི་སོང་བ་གི་ཆི་གི་ལ་དུང་ལ་འགྲ་ཆི་མིན་དུ་མེ་ང་ཡི་ད་སུ་མོ་རྩིང་ཁ་ཆི་གི་དུང་ལ་འགྲེ་ལེ་ག་ཡི་ཅིང་ཁ་ཉ་ཆུ་ཡི་ང་ཡི་ཧ་ཇི་གི་དེ་ཨ་ཙི་ཞིག་སུ་ཨ་དེ་མེ་ཨ་ཙི་ཞིག་ཉི་གི་ཤིན་ཆུ་ལུ་ཤིན་ཐི་ཐན་ཨ་དེ་བེ་ཐེ་ནི་ཉི་དུང་ལ་འགྲ། དགེ་ལྡན་ཉིད་ཀྱི་ནོར་བུ་བཞི་བཅུ་དུང་ལ་འགྲ་ཨ་ད་ག་ལོ་སི་ཉོ་ལོ་སི་ལོ་ངོ་བཞི་ཁ་རེས་མོ་བ་བཅུ་དུང་ལ་འགྲ་ཨ་ད་དགེ་ལྡན་ཉིད་ཀྱི་ནོར་བུ་བཞི་བཅུ་གསུམ་པོ་ཨ་ད་ད་མེ་ཕ་ཐ་ག་ང་ཡི་མུ་དེ་ད་ཐང་ར་ག་ཅི་ག་ང་ཡི་སུ་ཆི་མེ་འདི་མེ་སུ་ཁ་བ་ད་ལ་ནུ་དུ་ང་ཡི་སུ་ཨ་ནུ་དུ་ལ་ལོང་གི་རེ་ག་ང་ཡི་ཐེ་བ་ད་ཤི་ཤེ་ར་ཨ་ད་ང་ཡི་སུ་ཆི་གི་དུ་སུ་གི་ཅི་ག་ཆི་མེ་འདི་མེ་ས་བོར་རྫ་གོ་ཆི་མེ་འདི་མེ་ཨ་ད་ད་ཡེ་ར་རྩི་ར་ཡེ་ཆུ་འབྲུ་ལུ་ག་ཡེ་རེ་ག་ཐི་བི་ངོ་ར་ཡེ་ཆུ་ཐི་བི་ངོ་ར། ཨོ་ཡ། ལགས་སོ་ལགས་སོ། ད་ཁྱིམ་མི་འདི་མི་ཡག་པོ་བཤད་སོང་། ད་མང་ཤོས་དེ་གོ་དེ་གོ། རེད་ལ། དེ་ནང་ནས་ཡང་ད་ལྟ་བུ་ག་ཚོད་ཡོད། བུ་མོ་ག་ཚོད། བྲོ་ག་བྲོ་འཆམ་གི་མི་ག་ཚོད་ཡོད་ཀྱི་རེད་གོ་ད། མི་50་ནང་སོང་། 50་ནང་ཡོད་རེད། ཨོ་ཡ། དེ་ཡག་མོ་ཞིག་མ་གོ་ས། རེད་ལ། ལགས་སོ་ལགས་སོ། ད་འུ་སྐད་བཤད་འོང་དེ་ལ་ད་མང་པོ་མང་པོ་ཞིག་གོ་གི་འདུག་གི། རེད། ཕལ་ཆེར་ཕལ་ཆེར་གོ་ཁྱིམ་མི་འདི་མི་ཟེར་གྱི་འདུག་ད་རེད། རེད། ལགས་སོ་ལགས་སོ་ལགས་སོ། ད་ཁོ་ཚོ་གི་ཚོགས་པ་འདི་བཙུགས་ནས་མི་ཡིན། ཚོགས་པ་འདི་གི་མི་ཡིན་ན་ཁོ་ཚོ་གི་ཡུལ་ཚོ་སོ་སོ། དེ་ནས་བྲོ་ལ་དགའ་ཞེན་ཡོད་མཁན། དེ་ནས་བྲོ་འཁྲབ་ཤེས་མཁན། ལགས་སོ་ལགས་སོ། དེ་འདྲའི་ཚོགས་པ་བཙུགས་ནས་ད་གཙོ་བོ་དེ་ང་ཚོ་གི་སྲོལ་རྒྱུན་རིག་གནས་དེ་ཅིག་རྒྱུན་འཛིན་དང་དར་སྤེལ་དེ་འདྲའི་གི་དམིགས་ཡུལ་ཡིན། དེ་ནས་ཁོ་ཚོ་གི་ཅིག་གཟའ་ཉི་མ་དང་གཟའ་སྤེན་པ་སྐབས་སུ་ནི་སྤུ་གུ་ཆུང་ཆུང་ཚོ་ལ་ཁོ་ཚོ་རྩབ་དགོས་ཡོད། འདི་ནང་ཁོ་ཚོ་དགེ་རྒན་དེ་འདྲའི་བཀོད་སྒྲིག་བཟོས་ནས་རང་འགུལ་ནས་ཁོ་དེ་རུ་རྩབ་དགོས་ཡོད། ད་འདི་ང་ཚོ་གི་མི་རིགས་རང་གི་ཁྱད་ཆོས་ཅིག་རེད། ས་གནས་རང་གི་ཁྱད་ཆོས་རེད། ད་ཁོ་ཚོ་གི་ཡིན་ན་ཅིག་རེ་བ་ཡིན་ན་ར་ཅིག་ མ་འོངས་པ་ན་སྤུ་གུ་དེ་ཚོ་གི་དེ་རིག་གནས་དེ་ཅིག་བོར་མ་སོང་ན་དེ་བརླག་མ་སོང་ན་བསམ་གི་དམིགས་ཡུལ་དེ་འདྲ་ཅིག་ཡིན་ཟེར། ཧ་ལས་པ་ཡག་པོ་རེད། ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡག་པོ་རེད། ད་ངོ་མ་ཡག་པོ་རེད། ད་དེང་དེ་རྒོད་ཐུབ་བསྟན་ཉི་མ་ལགས་ད་ལྟའི་བར་ལ་སློབ་གསོ་གི་ལས་ཀ་དེ་ནི་ད་མི་ལོ་20་30་འགྲོ་གི་ཡོད་རེད། རེད་ག་རེད་ལ། ད་ཅི་བྱུང་ཡང་ས་གནས་སོ་སོ་ས་འགྲོ་ད་རིང་ཆེད་དུ་མགོ་ལོག་ནས་རང་གི་ཕ་ཡུལ་ལ་ཚུར་གི་འདི་འདྲའི་ཕ་ཡུལ་གི་མང་ཚོགས་ཚོ་གི་བྲོ་འདི་འདྲ་ཅིག་འཆམ་མི་དེ་ལ་ད་ཁྱེད་རང་གི་དུས་རྒྱུན་སློབ་གསོ་སྒྲུབ་མཁན་ཞིག་ངོས་ནས་བཤད་ཡིན་ན་ང་ཚོ་གི་དམངས་ཁྲོད་ཀྱི་རིག་གནས་འདི་ཚོ་ཡང་སྔོག་འདོན་བཟོ་རྒྱུ་དང་སློབ་གསོ་དང་ན་དཔལ་འབྱོར་དང་ན་ཚང་མ་དང་འབྲེལ་བ་ཆེན་པོ་ཅིག་ཡོད་ཀྱི་རེད་གི། རེད་ལ། ད་ལྟ་ལགས་སོ་ཡོད་དོ། དེ་འདྲ་ཞིག་ད་ང་ཚོ་སྤྱིར་བཏང་ང་ཚོ་གི་དེ་ད་སློབ་གསོ་ཟེར་ན་རེད། ང་ཚོ་གི་རང་གི་ཅིག་ད་མི་རིགས་སོ་སོ་ཡིན་ན་འདྲ་གི་ཅིག་ས་ཆ་སོ་སོ་ན་རང་གི་ཅིག་ད་ལོ་སྟོང་ཕྲག་མང་པོ་ལོ་བརྒྱ་ཕྲག་མང་པོ་མར་བརྒྱུད་འོང་རྒྱུ་ཅིག་ད་དེ་དངོས་གནས་སློབ་གསོ་གི་ཟེར་ན་ད་སློབ་གསོ་གི་ཡང་སྙིང་འདྲ་ཅིག་རེད་བསམ་ཞིག་ཡོད་རེད། དེ་ང་ཚོ་ཡིན་ན་ད་ལྟ་ཅིག་སློབ་གྲྭ་བཙུགས་ནས་ད་དགེ་རྒན་འདྲ་ཅིག་བྱས་ནས་ད་མི་ལོ་དུ་མ་འགྲོ་ཞིག་དེ་ནང་ལ་ཕར་ལྟ་ན་ད་སློབ་གསོ་སྒྲུབ་སྒྲུབ་སྒྲུབ་ནས་ད་ངོ་མ་ཆི་རེད་ཟེར་སོང་ན་ད་རང་རང་སོ་སོ་གི་ས་གནས་འདི་ཁྱད་ཆོས་ཡོད་རྒྱུ་དེ་ད་བརྗེད་མི་ཉན་རྒྱུ་ད་ཧ་ལས་པ་གལ་ཆེན་པོ་ཅིག་རེད། དཔེ་བཞག་ན་ང་ཚོ་རྟའུ་གི་འདི་བྲོ་གི་ནང་ན་འདི་བྲོ་གི་གླུ་ཚིག་དེ་ད་ངས་གླུ་ཚིག་མང་པོ་ཅིག་འཚོལ་བསྡུ་བཟོ་མྱོང་། ལགས་སོ་གི། འཚོལ་བསྡུ་བཟོ་ནས་དེ་མ་འོངས་པ་ན་ང་ཚོ་གི་ད་ཅིག་པར་སྐྲུན་ཟེར་རྒྱུ་དེ་འདྲ་གི་ཅིག་འཆར་གཞི་ཡོད་རེད། དེ་འདི་ན་གླུ་ཚིག་རེ་རེ་ནང་ལྟ་ན་ངོ་མ་གི་ཅིག་ང་ཚོ་གི་ཡ་རབས་སྤྱོད་བཟང་བཟོ་ཡ། དེ་ནས་ང་ཚོ་གི་ཅིག་མི་རིགས་མཐུན་སྒྲིལ་བཟོ་ཡ། དེ་ནས་ང་ཚོ་གི་ཅིག་ཆེ་རུ་བཟོ་ད་ཕ་མི་རིགས་ཕན་ཚུན་བར་དུ་མཐོང་ཆེན་དང་བརྩི་བཀུར། དེ་ལས་ལྷག་པ་ང་ཚོ་གི་བོད་མི་རིགས་གི་ཐུན་མོང་མ་ཡིན་པའི་ཚེ་འདི་ཕྱི་དང་ལས་རྒྱུ་འབྲས། ད་དེ་འདྲའི་གི་ཐོག་ལ་ད་ཅིག་གཞས་ཚིག་ནང་ལ་མང་ཆེ་བ་དེ་འདྲ་ཏག་ཏག་རེད། དེ་ནས་ཅིག་རང་གི་ཅིག་ཕ་མ་སྐུ་ཚེ་བརྟན་དགོས་རྒྱུ། དེ་ནས་ཅིག་རང་གི་མི་ཚང་ཚང་མ་ལ་ཁྱིམ་ཚང་ཅིག་འཆམ་མཐུན་ཡོང་དགོས་རྒྱུ། དེ་འདྲའི་གི་ནང་ལ་ད་གླུ་ཚིག་ནང་ལ་དེ་འདྲ་ཧ་ཅང་ཕུན་སུམ་ཚོགས་པ་ཡོད། ལགས་སོ། དེ་ནས་ད་དེ་ཚང་མ་ནི་ང་ཚོ་གི་ད་ལོ་ཆུང་ཚོ་གི་ད་དེ་ཚོ་གི་བྲོ་ཟིག་འཆམ་ཤེས་ད་ངས་གོ་ཤེས་མི་འགི་ཟེར་ད་བསྐྱུར་བཞག་ན་ཧ་ལས་པ་གྱོང་ཆེན་པོ་རེད། དེ་ཁོ་ཚོ་གི་དེ་ཁོ་ཚོ་གི་གླུ་གཞས་གཏོང་རྒྱུ་དེ་ཆི་ཟིག་རེད་ཤོད། ད་ཅིག་གི་བྱམས་པ་གི་ཟེར་གྱི་ཁོ་ཚོ་གི་ཚིག་དོན་ལ་ཉན་ཁ་ནས་ཚིག་དེ་བཀོད་བཞག་ཨོ་ཚིག་དེ་འདི་འདྲ་ཟིག་ཤོད། ཕ་མ་གི་སྐུ་ཚེ་བརྟན་དགོས་རྒྱུ་རེད། དེ་ནས་ཁྱོད་གི་རང་གི་ཅིག་མི་རིགས་མཐུན་སྒྲིལ་བཟོ་དགོས་རྒྱུ། དེ་ནས་མི་སེམས་ཚང་མ་ད་ཅིག་སྐྱིད་པོ་བདེ་མོ་ཟིག་དགོས་ན་ད་དགའ་བའི་ང་ཚོ་གི་གླུ་ལེན་སྐྱིད་པའི་བྲོ་འཆམ་ཟེར་གྱི་ངོ་མ་ཚིག་ནང་ལ་ཡོང་གི་འདུག་དེ་ནས་ཚོ་ལོ་ཆུང་ཚང་མ་གི་དེ་རེ་རེ་སྦྱོང་ན་ད་ངོ་མ་ང་ཚོ་གི་ཅིག་སློབ་གསོ་ཟེར་ན། རང་གི་ཆ་ལུགས་དེ་ཡག་པོ་ཤེས། རང་གི་རིག་གནས་དེ་ཡག་པོ་དེ་ཤེས། དེའི་ཐོག་ན་ད་ང་ཚོ་མི་རིགས་གཞན་པ་དང་འཛམ་བུ་གླིང་གི་རིག་གནས་ཚང་མ་དེ་ཤེས་ན་ད་རང་ཉིད་ཕུན་སུམ་ཚོགས་པ་འགྲོ་དེ་རེད། ལགས་སོ། དེ་ཧ་ལས་པ་གལ་ཆེན་པོ་ཅིག་རེད་བསམ་ཞིག་ཡོད་ངོ་མ་རེད། ངོ་མ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་གི་མཇུག་མཐའ་ལ་ཡང་ཁྱོད་ཚོ་གི་བྲོ་གཅིག་ད་ང་ཚོ་སྤྱིར་བཏང་ཁྱོད་ཚོ་གི་བྲོ་གཅིག་འཆམ་གི་ན་ཉིན་མཚན་གཉིས་ས་འཆམ་གི་ན་འཆམ་ཤེས་ཀྱི་རེད་རེད། རེད་ལ། དེ་ན་ཡང་བྱམས་པའི་ཁ་བརྡ་ལ་དུས་ཚོད་མང་པོ་མི་འདུག་དེ་ཡིན་དེ་ལ་མཐའ་མ་ལ་ཡང་རྒན་ཚོ་ཁོ་ཚོ་ལ་བྲོ་གཅིག་འཆམ་རོགས་ཟེར་ན་རེད། ལགས་སོ་ལགས་སོ། ཡ། བྲོ་ག་འདྲ་ཞིག་འཆམ་ཀྱི། ཁོ་གི་མགོ་ཅི། དེ་ཞིག་འགྱོ་བྲོ་འགྱོ་བྲོ་ངར་བ་སྐྱིད་ད་ངར། ངར་བ་སྐྱིད་ད། ད་ད་གི་གི་འཆ་ལ་ཡི། འགྱོ་བྲོ་ཡ་འགྱོ་བ་འགྱོ་འགྱོ་བ། འགྲོ་ཟེར་གི་ད་ང་ཚོ་སྐྱིད་དར་ཟེར་ནི་ད་བྲོ་ཚང་མ་འཆམ་ཚར་ནི་ད། མ་པ་ན་མ་ན་སོང་ཡང་ད་རེས་ད་གཏོར་མ་བཟོ་ཚར་ནི་ད་ཁོ་ཚོ་འགྲོ་ཚར་དེ་ཡང་ད་དེ་ལ་ཡང་ཁོ་གི་བྲོ་ཡིན་གཅིག་མིན་གཅིག་སྐྱིད་དར་ཟེར་དེ་འཆམ་དགོས་རེད། ང་ཚོ་འགའ་རེ་གི་འགྱོ་བྲོ་ཡི་ཟེར་རེད། ད་འགྲོ་བྲོ་ད་འགྲོ་བྲོ་ཟེར་དེ་འགྲོ་རམ་དེ་གི་བྲོ། འགའ་རེ་གི་སྐྱིད་དར་ཟེར་ད་སྐྱིད་མ་ཟེར་ཡ་གི་ད་དེ་དར་ཁ་གི་དཔེ་མཚོན་འདྲ་ཅིག་ལགས་སོ། ད་གི་རྗེས་ལ་སོང་གཉིས་ད་གི་དེ་ཡ་ཅེ་དོན་ལ་ངར་བ། ལགས་སོ། རྒན་ཐུབ་བསྟན་ཉི་མ། ད་ངོ་མ་རྟའུ་གི་བྲོ་དེ་སྤྲང་མོ་ཡོད་དེ་རེད། རེད་ལ། དེ་ནས་ཡང་ས་གནས་སོ་སོ་ལ་ཅིག་དམངས་གླུ་དེ་འདྲ་ལེན་ག་རེད་ལ། ཁོ་ཚོ་བྲོ་འཆམ་ཤེས་ཀྱི་མ་གཏོགས་དམངས་གླུ་ལེན་ཤེས་ཀྱི་དེ་འདྲ་ཡོད་ཀྱི་མ་རེད། དེ་ཡོད་རེད་ཡོད་རེད། ཡོད་རེད་ཡ། ད་ཁོ་ཚོ་འདྲ་མཚོན་ན་ངོ་མ་ཅིག་སྣ་མང་གི་རིག་གནས། མི་གཅིག་གི་མགོ་ལ་ད་ཁོ་གི་བྲོ་འཆམ་ཤེས་རེད། གླུ་ལེན་ཤེས་རེད། དེ་ནས་ད་རུང་ཅིག་ང་ཚོ་གི་གནའ་གི་གཞས་དེ་མཛའ་གཞས་དེ་འདྲ་ཡོད་རེད། འདྲ་མི་འདྲ་ཤེས་རེད། དེ་ནས་ལྷག་པར་དུ་ང་ཚོ་ཁོ་ཚོ་ཡིན་ན་ཅིག་རྟའུ་གི་རང་ས་གི་རང་གླུ། ཡང་ཁོ་གི་ཅིག་དབྱངས་རྟ་དེ་ཚོ་ཧ་ལས་པ་ཁྱད་ཆོས་ཡིན་གི་དེ་འདྲ་ལེན་རྒྱུ་ཡོད་རེད། ལགས་སོ། དེ་ནས་ང་ཚོ་རང་གླུ་ལེན་མཁན་བུ་གཅིག་དང་བུ་མོ་གཅིག་ཡར་ཅིག་འབོད་རོགས་ཟེར་ན་གི། ལགས་སོ་ལགས་སོ། རེད། ཡ། ཁྱོད་ཚོ་ནང་ལ་གླུ་ལེན་མཁན་ཞིག་ཤོག་ད་ཡ། ཨོ་ཡ། ཨོ་ཁོ་རེད་ཨ་གི། ཨོ་ཡ་ཁོ། ལགས་སོ་རྒན་ལགས། བཀྲ་ཤིས་བདེ་ལེགས། འདི་ཁྱོད་ཀྱིས་བཟུང་ཤོག་ཨ། ཨོ་ཡ། ད་རྟའུ་གི་རང་གླུ་དམངས་གླུ་ཡག་མོ་ཞིག་ལེན་རོགས་ཨ། ཨོ་ཡ། ཡ་ཁ་དྲོ། ཚང་མས་དགའ་བསུ་ཞུ་རོགས་ཨ། ཨོ། ལགས་སོ། ཚིག་ཅི་ན་ཟེར་ད་གི་ཡག་མོ་ཅིག་ཟེར་གི་འདུག་ཚིག་དེ་ཚོ་ཧ་ཅང་སྙན་པོ་ཡོད་རེད། ལགས་སོ་གི། ཨོ་ཡ། ཤ་གླང་པོ་པའི་ས་ཆ་ན་ཟེར། རྒྱུ་ལོངས་སྤྱོད་ཆེ་ལ་རེ་རེ་འགི་ཟེར། རྒྱུ་ལོངས་སྤྱོད་ཆེ་ནི་མ་རེད་ད། ང་སྦྱིན་པ་གཏོང་པའི་འབྲས་བུ་རེད། ང་ཚོ་སྦྱིན་པ་གཏོང་ན་སོ་སོ་སོང་ཡོད་རེད་གི་དེ་ཟེར་གི་རེད། ཨོ་ཡ། ད་དེ་ནི་ང་ཚོ་ལས་རྒྱུ་འབྲས་ཚེ་སྔ་ཕྱི་མང་པོ་ཞིག་བསྟན་འདུག་ཨ་གི། དེ་རེད་དེ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ། ལགས་སོ་གི། ད་བུ་མོ་ཅིག་འབོད་རོགས་ཟེར་ན་གི། བུ་མོ་ཚོ་ན་ཡ་ཅིག་ཤོག་ད་ཡ། མི་གཉིས་ན་ག་རེ་ད་གི། ཨོ་ཡ་ཨོ་ཡ། ཨོ་ལགས་སོ། ཕེབས་ཤོག་ཨ་ཅག་ཨ་ན་ཕེབས་ཤོག་ཨོ་ཡ་ན་འདི་ཆོ་ཨ་ཕ་ལ་འདི་བ། ཨོ་ཡ། ཨོ་ཡ་འདི་བཟུང་རོགས་ཨ། ད་གླུ་སྙན་པོ་ཅིག་ལེན་རོགས་ཨ། ཡ་ཡོང་། ཡ་ཚང་མས་དགའ་བསུ་བྱེད་རོགས། ཨ་ཙི། བཀའ་དྲིན་ཆེ་བཀའ་དྲིན་ཆེ།